བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕྱི་ཟླ་8པའི་ཚེས་25ཉིན་ལ་དྭགས་རྒྱལ་ས་གླེ་ནས་རྒྱ་གར་རྒྱལ་ས་ལྡི་ལིར་མཁའ་ལམ་བརྒྱུད་སྐུ་ཞབས་བ་ཀུ་ལི་རིན་པོ་ཆེ་གནམ་ཐང་ནས་ཆིབས་ཐོན་མཛད་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལན་ལ་དྭགས་ས་གནས་སུ་གསུང་ཆོས་དང་བཀའ་སློབ་ལམ་སྟོན་གྱི་མཛད་འཕྲིན་མང་དག་བསྐྱངས་ཡོད་པའི་ནང་ནས་མགོན་པོ་མཆོག་གིས་དམིགས་བསལ་དུ་ལ་དྭགས་ས་གནས་སུ་ཆོས་ལུགས་འདྲ་མིན་དང་ཆོས་བརྒྱུད་ཕན་ཚུན་བར་མཐུན་སྒྲིལ་རིགས་རུས་ཀྱི་དབྱེ་བ་སྤང་དགོས་པ་དང་། ཡང་ཆང་རག་དང་ཉལ་ཐ་མ་དགོས་པའི་བཀའ་སློབ་ལམ་སྟོན་སྩལ་གནང་ཡོད་རེད། གནད་དོན་དེ་དག་དེང་སང་ལ་དྭགས་ས་གནས་སུ་དགོས་མཁོ་ག་ཚོད་ཆགས་ཀྱི་ཡོད་པའི་ཐོག་འདི་ག་རླུང་འཕྲིན་ཁང་ནས་ལ་དྭགས་ཡུལ་མི་དང་བོད་མི་ཁག་ཅིག་ལ་བཀའ་འདྲི་ཞུས་པ་དག་གསན་གཟིགས་གནང་བར་ཞུ། ལ་དྭགས་ལ་ད་དགོས་དོན་མང་། ལ་དྭགས་ལ་དགོས་མཁོ་ཧ་ཅང་ཆེན་པོ་མཐོང་གི་འདུག་ཆང་རག་འཐུང་ཡ་དེ་ལ་དྭགས་ལ་རྩ་བ་ནས་མེད་པ་བཟོ་དགོས་འདུག་ཆང་འཐུང་གིས་མི་ཚང་མ་སྨྱོ་ཅོལ་འཁྲབ་ཡ། རྐྱེན་ངན་བྱུང་ཡ། ནང་ཁུལ་ལ་འཁྲུག་འཛིང་ཤོར་ཡ། ཁྱིམ་ཚང་ནང་སྐྱིད་པོ་མེད་པ་བཟོ་གི་འདུག་རྒད་པོ་རྒན་མོ་ཚང་མ་རྩ་བའི་བླ་མའི་ལམ་སྟོན་བཀའ་དྲིན་ལ་བརྟེན་ནས་འཐུང་མཁན་ཡོད་མ་རེད། གཞོན་ནུ་ཚང་མ་རང་གི་སངས་རྒྱས་ཀྱིས་གསུངས་པ་བཞིན་ཆང་རག་སྤང་དགོས་རེད་བསམ་གྱི་འདུག་ཨ་ནི་ཆོས་ལུགས་མང་པོ་ཞིག་ཡོད་རེད་ར། ད་ཆོས་ལུགས་ནང་ནས་ཨ་ནི་ཁ་ཆེ་དང་ཧིན་དུ་མང་པོ་ཡོད་མ་རེད། དེ་ཡིན་ན་ཡང་ནང་པ་དང་ཕྱི་པའི་བར་དུ་དེ་ལ་ཨ་ནི་མཐུན་སྒྲིལ་ཡང་དཔེ་གཞན་ཡུལ་དང་གཞན་ད་རྒྱལ་ཁབ་དང་མ་འདྲ་བ་ཅིག་ཡོད་རེད། དེ་འདི་ཡོད་པ་དེ་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་ཁོ་རང་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་རེད་དྲན་གྱི་འདུག་ཨ་ནི་སོང་ཙང་མ་འོངས་པ་ན་ཡང་འདི་ལས་ལྷག་པ་ཅིག་ཨ་ནི་ཆོས་ལུགས་མཐུན་སྒྲིལ་ཡིན་ན་འདྲ་འདུག་ཨ་ནི་གཞན་རྒྱལ་ཁབ་འདི་ཚོ་གི་མིག་དཔེ་འོས་པ་ཅིག་ཆགས་ཡ་གི་སྨོན་ལམ་དང་ཡིད་ཆེས་ཞུ་གི་ཡོད། དེ་ནི་གཙོ་བོ་དེ་སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་ཁོ་རང་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་རེད་མ་གཏོགས་གཞན་ཨེ་འདྲས་བྱུང་མ་རེད་དྲན་གྱི་འདུག་ར། ཨེ་འདྲས་ཆགས་ཀྱི་མ་རེད་དྲན་གྱི་འདུག་མ། འདི་ཡག་པོ་རེད་བསམ་མི་འདུག་འདི་སྡུག་པོ་རེད། འདི་ཡག་པོ་མ་རེད། འདི་དཀར་པོ་ཡིན། ང་དཔེ་མི་སྲིད་སྐྱིད་པོ་ཡིན། ཁོ་རེད་དམར་པོ་རེད་ཟེར་ལེ། དབྱེ་བ་ཕྱེ་ནས་མཚར་པོ་རེད་བསམ་མི་འདུག་རིགས་རུས་ལ་དབྱེ་བ་མེད། སངས་རྒྱས་ཀྱི་གསུང་དེ་འདྲ་གསུངས་པའི་དུས་ལ་དབྱེ་བ་ད་གཅིག་བྱས་ན་ད་ཅི་ཡོང་ཟེར། ཁོ་ཁོ་རང་ག་ར་ཡིན་རུང་བེ་ར་ཡིན་རུང་ཁོ་ཅང་མེད་རེད། འོ་རང་གི་ག་ར་ཟེར་མཁན་མེད་ན་ད་ཆོས་ཅག་དང་གཅིག་གཅིག་འཐུང་མཁན་ཁོ་རང་མེད་རེད། འདི་རིགས་རུས་ལ་དབྱེ་བ་མེད་ཟེར་ཏེ་ང་སེམས་ལ་དཔེ་མི་སྲིད་ཀྱི་དགའ་བ་ཚོར་སོང་། ལ་དྭགས་ལ་དེ་ནས་ད་རིགས་རུས་ཀྱི་སྐོར་ལ་ཡ་སྐུ་མདུན་གྱིས་ཞེ་པོ་ཅིག་ཐུགས་རེ་གནང་གི་ཡོད་རེད། ཨ་ནི་སྤྱི་བཏང་ནས་ད་རེད། དངོས་གནས་ལ་དྭགས་ནང་ལོགས་ལ་ད་ཅིག་གི་རྒྱ་གར་གྱི་ག་ལབ་དགོས་རེད། ཅིག་རླུང་ཕོག་ལབ་དགོས་རེད། ག་ལབ་དགོས་རེད། སྤྱི་བཏང་ནས་སྔོན་མ་ནས་ད་ལ་དྭགས་ནང་ལོགས་ལ་རིགས་རུས་ཀྱི་འདི་རིགས་ཏོག་ཙམ་ད་ཡོད་རེད། ཡིན་ན་ཡང་ད་སྔོན་མ་བྱས་པ་ཡིན་ན་དེང་སང་ཞེ་པོ་ཅིག་དྲག་རུ་འགྲོ་ཡ་རེད། གཙོ་བོ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཡང་ཡང་ལམ་སྟོན་དང་བཀའ་སློབ་ཡང་ཡང་ཕེབས་པ་ལ་བརྟེན་ནས་ཨ་ནི་སྐུ་མདུན་གྱིས་འདི་ཕེབས་པ་ལ་བརྟེན་ནས་ཞེ་པོ་ཅིག་འགྱུར་བ་འགྲོ་ཡ་རེད་ཟེར་ངས་འདི་དྲན་གྱི་འདུག་རེད་བ། ཨ་ནི་རེད། ད་སྔོན་མ་ཡིན་ན་ཏོག་ཙམ་འདི་ཤུགས་ཆེན་པོ་ཡོད་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཁ་སང་གསོལ་མེ་ཕུལ་བའི་སྐབས་སུ་ཨ་ནི་འདི་ག་ལབ་དགོས་རེད། ཨ་ནི་སྐུ་མདུན་གྱིས་ཡང་ནན་ཏན་བྱས་བྱས་འདི་གསུངས་སོང་། ད་འདི་དངོས་གནས་གལ་ཆེན་པོ་རེད་དྲན་གྱི་འདུག་ངས་ནི་ལ་དྭགས་མི་མང་འདི་ཚོ་གིས་འདི་སྒང་ལ་ཏན་ཏན་ཞེ་པོ་ཅིག་འགྱུར་བ་འགྲོ་ཡ་རེད། ཨ་ནི་ད་ལྟ་མ་འོངས་པ་ན་ད་ལྟ་འགྱུར་བ་འགྲོ་ཡ་ཏོག་ཙམ་ཏོག་ཙམ་ལྷག་བསྡད་ཡོད་རེད། འདི་ཏན་ཏན་འགྱུར་བ་འགྲོ་གི་རེད་དྲན་གྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་ལ་དྭགས་ས་གནས་སུ་ཕྱི་ཟླ་7པའི་ཚེས་11ཉིན་ཞབས་སོར་འཁོད་པ་ནས་བཟུང་མགོན་པོ་མཆོག་གིས་ས་གནས་སུ་ཆོས་ཕྱོགས་དང་བཀའ་སློབ་ལམ་སྟོན་གྱི་མཛད་འཕྲིན་མང་དག་བསྐྱངས་ཡོད་ཅིང་། ཡང་མགོན་པོ་མཆོག་ལ་དྭགས་ས་གནས་སུ་ད་ལན་ཉིན་གྲངས་45རིང་བཞུགས་པ་ནི་ལོ་རྒྱུས་ནང་ལ་ད་ལན་དུས་ཡུན་རིང་ཤོས་ཅིག་ཆགས་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་ལ་དྭགས་གླེ་སྐུ་ཞབས་བ་ཀུ་ལ་རིན་པོ་ཆེའི་གནམ་ཐང་ནས་སྙན་སྒྲོན་ཞུ་གི་ཡོད།